ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ངེད་ཀྱི་ཡུ་ཊུབ་ལ་ཨ་ནི་དགའ་རྟགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། མུ་མཐུད་ནས་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གནང་། Welcome to my YouTube channel. ནི་རྩི་ཤིང་དེ་ནི་ངལ་གསོ་ཡིན་པ། ད་སྐྲ་ལ་ཚོས་ཅིག་བཏང་ག་འགྲོ་ཡིན། ད་སྐྲ་ག་འདི་སྐྱེ་ཤ་ཚོས་ཅིག་བཏང་ག་འགྲོ་ཡིན་ད། དེ་ནི་ཁྱེད་རྣམས་ཚོ་སྤྱན་ལམ་ལ་ཅིག་ཕུལ་འདོད་བྱུང་སོང་། ཕུལ་འདོད་བྱུང་སོང་། ཅིག་གཟིགས་རོགས་གནང་། ད་ལྟ་ཨེ་མ་ཧའུ་སི་པག་འགྲོ་བསྡད་པ། ང་ཚོའི་ནང་ནས་ཡར་འགྲོ་བྱ། ཨེ་མ་ཧའུ་སི་བྱུང་བ་དེ་འགྲོ་བསྡད་ཡོད། ཤི་ཡ་དེ་གྲང་འགྲོ་འདུག་ད། ད་དགུང་གུ་ཤར་ཤག་དགུང་གུ་ཤར་ཤག་དགུང་གུ་ཤར་ཤག་ཡིད་བརྟན་བཅོས་རེད། ཡ་གཙང་གཙང་བརྒྱབ་ན། ད་འདི་མར་འགྲོ་བསྡད་ཡོད། སྐྲ་ཚོས་དང་སྐྲ་པོ་རང་ཤི། གནམ་གཤིས་དྲོ་པོ་འདུག་ད། མེ་ཏོག་བཙོང་མཁན་དག་འདུག་སྟེ། གྲང་མོ་འདུག་ད། དགུང་ལོ་གཅིག་གཟིགས་ད། དགུང་ལོ་ག་འདུག་ག་My outfit. སྤྱི་གླིང་འདི་ཡིན་པས་ན་ང་རང་ཚོ་བོད་པ་སྒོར་གཞས་འཁྲབ་སའི་སྤྱི་གླིང་རེད། ང་ཚོ་དང་ཐག་ཉེ་པོ་ཡོད་རེད། ད་ཅེས་སླེབས་ཀྱི་མི་འདུག་དུས་ཚོད་ད་ཅི་ཅི། དེ་ལ་སྒོར་གཞས་འཁྲབ་དགོས་རེད་པ། དགོང་དག་གཟའ་ལྷག་པ་སྤེན་པ་ཉི་མ་འདུག་ག་འོ་དེ་འཁྲབ་དགོས་རེད། སྒོར་གཞས་འཁྲབ་སོང་བ་དེ་རེད་ད། འགྲོ་རྒྱུ་བདེ་པོ་ཞེ་པོ་ཡོད་རེད། འདི་གཡས་གཡོན་དེ་ལ། ད་སྒོར་གཞས་འཁྲབ་སའི་གི་གཙོ་བོ་དེ་འོ་འདི་དཀྱིལ་དེ་ད། འདི་དཀྱིལ་དེ་འོ་འདི་དཀྱིལ་དེ་འཁྲབ་པ་བྱེད་དགོས་རེད། བོད་གཞས། སྒོར་གཞས། སྒོར་གཞས་ག་ཚད་འཁྲབ་ནས་ཡང་གཟུགས་པོ་སྦྱོང་བརྡར་བྱས་ཡག་པོ་འདུག་ག་འོ་དེ་འཁྲབ་པ་བྱེད་དགོས་རེད་ད། ཡོད་ནི་མེད་ནོ་དེ་ཡིན་རེད། ད་ལྟ་ད་འཇམ་དེ་རེད་འདུག་ག་ཞོགས་ཀས་སྔ་པོ་ནས་ཡོང་རྒྱ་མི་དེ་ཚོས་རེད་ཞུ་བྱེད་ཀྱི་རེད། རྒྱུ་མཚན་ཅི་ཆ། འོ་དེ་རེད། དེ་ཁྲིད་དེ་གསང་སྤྱོད་ཞོར་ལ། འོ་དེ་འཁྲུག་པ་ཞིག་བོར་ད། དེ་ནི་མར་འགྲོ་བྱ་ངའི་སྐྲ་སོ་སོ་མར་འགྲོ་ལ། མར་འགྲོ་ཡ་ད། ཐང་དེ་དོ་པོས། དེ་དག་ལ་བོད་པའི་སྤུ་གུ་ཕོ་ལོ་གྱི་མི་དཔེ་མང་པོ། ད་ལྟའི་བོད་པའི་སྤུ་གུ་དོ་པོ་དེ་མང་ཆེ་བོད་པའི་སྤུ་གུ་རེད། ཕོ་རྒྱབ་བོད་པ་མང་པོ་འདུག་ཕ་གིར་བས། བོད་པ་དཔེ་མང་པོ་འདུག་ད་བྱུང་དུས། བོད་པ་སྤོ་ལོ་རྒྱབ་མཁན་མང་པོ་འདུག་ད་རེས། བོད་པ་གི་ཅིག་ཡིན་ས་རེད། དེ་ཚང་བོད་པར་ད། བོད་པ་གི་སྤུ་གུ་ཕོ་གསར་ཞིག་དག་རེད་ཤག་ད་སྤོ་ལོ་རྒྱབ་བྱས། ཅི་བལྟས་ཤག་ད་འདི་ཡག་པོ་ར་གཟུགས་པོར་སྦྱོང་བརྡར་བྱས། ལུས་རྩལ་བྱས་ར་སོ་སོ་ལ་རྩེད་མོ་བྱས་ར་ད་ཡག་པོ་འདུག་དེ་ཚང་བོད་པ་རེད་ཤག་དེ་ཚོ་ད། བོད་པ་རེད་ཤག་ད་དེ་རིང་དངོས་གནས་བོད་པ་གཟའ་པ་སངས་ཞོགས་ཀས་ཆུ་ཚོད་11་ཕྱེད་ཀ་ཟེར་བ་བོད་པ་ཁ་ཤས། ཕྱི་ལ་ཀྱང་ང་རང་ཚོ་ལས་ཀ་མེད་རྒྱུ་ནང་མེད་རྒྱུ་དེ་ག་བསྡད་བཞུགས་འདུག་ད་ཁོ་རང་རྣམ་པས། ཨོ་དེ་འདྲ་རེད་ཤག་ཡི་གེ་དེ་ཡི་གེ་དཀྱིལ་གྱི་དེ་བོད་པ་བོད་སྒོར་གཞས་འཁྲབ་ས་རེད་པ། ཨོ་དེ་འདྲ་རེད། དེ་ལ་སྤོ་ལོ་རྒྱབ་ས་བྱས། ཁུལ་ཡག་པོ་ཡོད་རེད། ཁུལ་དཔེ། དེ་ནི་མར་འགྲོ་ནས་ཕ་གི་རྒྱ་མིའི་ཚོང་ཁང་རེད། ཡང་སྣ་ཁ་འདྲ་མ་འདྲ་རེད། ཡ་ཡ་ད་དེ་མར་འགྲོ་གི་ད། ཨ་ལ་དེ་འདྲ་བྱིན་འགྲོ་མདོག་ལབ་གི། ད་རེས་མི་མཐོང་མི་སྙན་མ་ཡོད་མ་རེད། དེ་བཞིན་བྲིས་བྲིས་བྲིས་བྱས་ཡོད། རི་མོ་རེད། མ་འགྲོ། ད་ཡང་སྙན་པོ་བཙོང་ཉན་གི་དེ། རྒྱ་མི་ཚོང་ཁང་འོ་དེ་རེད། དེ་ནི་ཟབ་ཆས་འདྲ་མི་འདྲ་རེད། ད་ང་དེ་མ་འགྲོ་ཡོད་པ། ད་ཟི་ཨ་ཅེ་རྒྱ་མི་གི་ཕྱི་ལོགས་ཁྲོམ་སྟོན་ནས། ཞྭ་ཁོག་དཀོན་མཆོག་གྲོང་པོར་བ། ག་བ་ས་ཕྱོགས་ག་བ་ལས་ནས་ད་སྟོན་ས་རང་སྟོན་རྒྱམ་ད་དེ། ཟན་ཆ་ཁྲུ་ལི། ང་ཚོ་བོད་དུ་ཟན་ཆ་ཁྲུ་ལི་བྱེད་དགོས། ད་དེ་ལ་མོ་ཊ་བཞག་ས་རེད། ཁ་ས་དེ་ཚོང་ཁང་དེ་མོ་ཊ་བཞག་ས། རྒྱ་མིའི་ཚོང་ཁང་གི་ཉེ་བར་རྒྱབ་མོ་ཊ་རེ་བཞག་སྔོན་མའི་རྒྱབ་ལོགས་ནས་ཇུས་སྤུན་ཉེར་བ་མོ་ཊ་བཞག་ད་དེ་ནི་མ་ཆེ་ཆ། དེ་ནས་མ་ཆ་འགྲོ་ག་བྱེད་དགོས་ད། འོ་ནས་མ་འགྲོ། ཕ་གིའི་ཡ་ལ་རྒྱ་སྒོ་ཡ། དེ་བྱེད་ཉེ་ཆོར་ག་ས། རྒྱ་སྒོ་གི་བཙུན་རྒྱུད་དཀོན་མཆོག་ཨང་ལ་རིན་པོ་ཆེ་འགྲོ་བ་འོ་དེ་རེད་ཤག་ཝའོ། ད་སྟུག་པོ་འདུག་ད་ཁོ་དཀོན་མཆོག་གསུམ། གུ་ཟི། ཡ། ཡ་ད་སེམས་པ་ཡིན་འགྲོ། ཡ། 多少钱？ ཡང་རེད་ཤག་ཨ་ཕ་གིའི་ཡར་ལ་འདི་ཤོག་རེད། ཕ་གིའི་ཧང་གོ་ཙིམ་ཉལ་ཤོག་རེད། སྔོན་མ་ང་ཚོ་ཧང་གོ་ཞིག་ད་ཁོ་གོང་ཆེན་པོ་ཞིག་འདུག་བ། ཕ་གིའི་ཡག་པོ་ཧང་གོ་ཙིམ་ཉལ་འདུག་ད། ཡོང་ཡོད་བོད་པའི་ཞབས་ཞུ་ཁང་། དེ་གི་འདྲེ་ཁྱེད་ཀྱི་ཡན་ལག་གཅིག་དེ་ཡོད་རེད་པ། ད་དེ་སྤོས་འདུག་བ། སྤོས་པ་རེད་ས། ཨ་ཅག་ལ་ཁོ་རང་སྤོས་ཀྱི་གཞན་པའི་ཅིག་ལ་ཡོད་ས་རེད། ནང་མ་ཁང་གི་ཟ་ཁང་རེད། My office. ཏན་ཏན་ཏན། ངས་དུག་ལོག་གཅིག་གཟིགས་ཡ་དེ། དེ་རིང་འདི་ཞུ་ཡོད། ད་ད་འདི་སྐྲ་འདྲེར་འདུག་ད་སྐྲ་བཟོས་ཚར་བའི་རྗེས་གཅིག་གཟིགས་ཡ། ད་འདི་སྐྲ་འདྲེར་འདུག་དེ་ཡིན་སྐྱེ་འདུག་བཟོས་ཚར་བའི་གཅིག་གཟིགས་ཨ། ཁྱེད་རྣམ་པ་ཚོ་སྤྱན་འབུལ་ཞུ་ཡ་ཡིན། ད་ངའི་སྐྲ་དེ་གཟིགས་ས་ལས་འགྲོ་འདུག་ངའི་སྐྲ་བཏང་ས་དེ་རེད་དེ། ང་དཔེ་དེ་བཏང་རྒྱག་ར་ཡག་པོ་ཞིག་འདུག་ཁོ་རྒྱག་པོ། ཡག་པོ་ཞིག་བཏང་གི་རེད། ངའི་སྐྲ་རྒྱུག་ཅིག་བལྟས་ཅིག་དེ་རེད། དེ་ཡག་པོ་རེད། དེ་ཁོ་བསྡད་ན་མི་འདུག་དེ་རེད་ད། ཡག་པོ་ཆོག་རེད། 你做完回去是不是？对，那我做一些可以吗？你像有那个。 我放那个啊，你去看一下，看一下他那边有没有菜单啊，我啊。 他是不是那个一份没有，他是一个一份的那种。我看见了，这样的。 འདི་ཡག་པོ་བཟོས་འདུག་འོ་དཔེ་བཟོས་ཤག་ཨ་དཀོན་མཆོག་མཁྱེན། ད་ང་ཇ་བཏུང་བ་འགྲོ་རེད། ཇ་ཅིག་བཏུང་། དེ་ནས་ཉོ་རྒྱུ་རྒྱབ་ཡང་འགྲོ་གི་རེད། ཇ་ལ་རྒྱབ་སོང་ད། ཡར་འགྲོ་མི་འདུག་འགྲིག་མ་སོང་། ད་ལས་དེ་ལྟ་ད་རྒྱ་ཁོག་ཁྱེད་ད་འདི་བཙོང་གི་ད་ད་ད། ད་བཙོང་གི་འོ་མོ་ཁོང་ཚོ་ག་རེ་ད་འདི་གི་སེ་བ། ཐམ་ད་མེ་ཏོག་ཡག་པོ་འདུག་ད་མེ་ཏོག་ལོང་ནི་ཅིག་ད་མེ་ཏོག་ཡོད་ད་ཡ། དེ་གི་མི་ནི་མ་ཡོང་རེད་བ། ཕ་ནི་ཕ་གོ་ཤེས་གྲུབ། ད་ཚོ་ཆོག་དེ་ལས་བསྡད་པ། ད་ཕ་གྲོགས་ཁྱི་བ་དང་འདི་སོང་། ཁ་ལག་ཟ་ལོག་ད་ཆུ་ཚོད་4་ལྷག་ཡས་སོ། འགྲོ་ས་འདི་ལ་སྐྲ་བཟོ་ས། སྐྲ་ཡག་བཟོས་རེད་དེ། སྐྲ་ག་ནས་ཉིན་རྒྱབ་ས། ད་དེ་ཁ་ལག་ཚ་ལ་ཅི་ད་ཡང་དེ་འདི་དགོང་དག་ཅིག་འགྲོ་གི་ཡོད། ཡ་མོ་ཁུ། སྐྲ་དཔེ་ཡག་བཟོས་ཤག་ད་འདི་གི་ནང་ཆེན་ཡང་ཐོན་དགོས། ཨ་རི་ལུང་པ་ཡ་ལ་ཀུན་ཅི་སི་དུས་ཚོད་འདྲ་འདི་ད། འདི་ཁྱི་ནོ། དེ་ལ་ཅིག་རྒྱབ་ནི་བད་ད་དེ་ལ་སེ་རོགས་པ་ཅིག་ད། ད་ཡང་འགྲོ་གི་རེད། ཡང་ཉོ་སྒྲིག་རྒྱབ་བྱ། ཅག་འདི་ཡག་སོང་སྟེ། དཀོན་མཆོག་དེ་དི་ལི་བ་ཛར་སླེབས་སོང་། དི་ལི་བ་ཛར། ད་པན་ཇབ་བ་ཛར་སླེབས་སོང་། ད་དེ་ལ་མེ་སྒྱོགས་རྒྱབ་མཁན་ནི་ཤོག་སོ་ཆུ་རེད། པན་ཇབ་བ་ཛར་སླེབས་སོང་བས། པན་ཇབ་བ་ཛར་ལ་འདྲ་མ་འདྲ་སླེབས་སོང་ད། འགྲོ་དེ་ཡིན་ད། རི་ལུའི་ལྕགས་ཟམ། པན་ཇབ་བ་ཛར་གྱི་རི་ལུའི་ལྕགས་ཟམ། རི་ལུ་འགྲོ། ད་རི་ལུ་གཅིག་སྒུག་བསྡད། པན་ཇབ་བ་ཛར་རི་ལུ་སྒུག་བསྡད་ཡོད། རི་ལུ་ཡོང་མཁན་མི་འདུག་དགོང་དག་ཆུ་ཚོད་7་དང་ཕྱེད་ཀ་རི་ལུ་སྒུག་བསྡད་ད། རི་ལུ་མགྱོགས་ཤོག་ད་འདི་ན་འགྲོ་ཡ་ད། དི་ལི་བ་ཛར་སླེབས། དི་ལི་བ་ཛར། ཝ་ཡེ་ཁྱེད་ཚོ། དི་ལི་བ་ཛར་སླེབས་ད། ད་དི་ལི། དེ་ཡིན་མིན་ཅི་དི་ལ་དོན་ཐ་བ་སླེབས་འདུག་ད། ད་མེ་སྒྱོགས་རྒྱབ་མི་ངན་ཕེབས་ཤོག་ད་ལྡི་ལི་བ་ཛར་ལ་ཁྱེད་སྐྱག་མ་རག་ཞིག་ཐེ་ཡི་ད། དགོང་དག་ཡིན་འཇུག་ད་ཡག་པོ་འདྲ་འདུག་སྟེ། ལྡི་ལི་བ་ཛར་ལ་ཡོད་ས་ག་ཇུ་རི་བཙོང་ས། རྒྱ་གར་ཇུ་རི་བཙོང་ས་པན་ཇབ། པན་ཇབ་པའི་རྒྱལ་དོ། དེ་སི་འདུག་ཨ། ད་དེ་མ་བསྡད་དུ་ད་ཤུམ་ཆི། དེ་ཁ་ཆེ། मुझे एक कस्टमर दो, फिर उसके बाद। ད་འཁྲུག་པོ་ཞིག་ཡོད་ཀྱི་འདུག་ད་ཁ་ལག་ཉོ་ག་འགྲོ་ནི་མ་གཏོགས་ཁ་ལག་རག་མ་རེད། ཆུ་ལོག་མེད། ཆུ་ལོག་མེད་ཀྱི་རེད། དེ་ག་བཙོང་ས། དགོང་དག་ཁ་ལག་ད་དེ་ནི་མ་ཆེ་སྤྲོ་དེ་ད། ཁ་ལག་ཅིག་རྒྱུག་འགྲོ། དེ་ནི། ཁ་ཆེ་ཚང་རེད། ཁ་ཆེ་ཚང་རེད། ད་ང་དེ་ནང་ལོགས་ལ་ཁ་ལག་ཞིམ་པོ་ཞིག་དེ་དེ་ན་འགྲོ་ན། ཡིན་ན་མིན་ན་དེ། ཁྱེར་བས། མེ་ཏོག་འདུ་ཁང་སླེབས་སོང་། མེ་ཏོག་འདུ་ཁང་སླེབས་སོང་། མེ་ཏོག་འདུ་ཁང་། ད་དེ་ནས་ཟིང་ཞིག་འདུག་ད། ཁོ་ཐོན་འགྲོ་ལ་ཁྱི་ས་ད། ང་ཉོ་གོ། ད་ནས་འགྲོ་དེ་ད། ད་ན་གོ་ན། ད་ནས་ད། ད་ཅི་ཡོད་ད། དང་པོ་ཅི་བེད། གད་སྙིགས་གད་སྙིགས་ད་ད། ཚོར་ལ། ཞེ་ངན་ཁོ་ཡོད་མ་རེད། ང་ལ། མི་ལོ་འོ་ལ། ད་མི་སྲིད་པའི་ཆ་ལབ་ཅི་ཡང་ལོ་འགྲོ་ད། ད་ཞི་ནི་དེ། ག་ལ་ཡོད། ད་གཞི་ནས་དགོང་དག་ཡ་ཚན་ལོག་འགྲོ། ད་ང་པའི་ནང་ལ་ལོག་འགྲོ་ག་ཅིག་སྐོར་ད། ད་རིང་ལེ་ཚན་ད་ག་མཇུག་སྒྲིལ་རྒྱུ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། རྣམ་པ་ལྷན་རྒྱས་གཟིགས་མོ་གནང་གོ།